ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡིན་ན། ད་ཁོ་གཉིས་བར་དུ་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་གི་གནད་དོན་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཁོ་གཉིས་ཀྱི་གླེང་སློང་དེ་འདྲ་ཡིན་ན། ད་རུང་ཛ་དྲག་ཆེན་པོ་གཅིག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ཨ་ནི་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི། ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནད་དོན་བྱུང་ཡོད་པ་ཡིན་ན་ཀྱང་། ཨི་ཟི་རལ་གྱིས་ཨི་རན་གྱི་སྲིད་འཛིན་དེ་ལྐོག་གསོད་གཏོང་རྒྱུ་བྱས་པའི་གི་གནད་དོན་དེ་འདྲ་བྱུང་ཡོད་པ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གིས་དྲག་རྒོལ་ཆེན་པོ་བྱས་ནས་ཨི་རན་གྱི་རྡུལ་ཕྲན་ས་ཚིགས་དེ་ཚོ་གཏོར་རྒོལ་ཆེན་པོ་གཏོང་ཚུལ་བཤད་ནོ་ལས་རེད་དེ། ད་དེ་དང་འབྲེལ་བའི་གི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་དུས། ཨ་ནི་དེའི་གནས་ཚུལ་ཇེ་གསལ་འདྲ་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་མ་ཟད་པའི་གི་དྲག་རྒོལ་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དངོས་སུ་བརྙན་ཐུང་དེ་འདྲ་ཡས་ད་ཁོ་རང་ཚོ་གི་ར་སྤྲོད་ཟེར་ན་མི་འདུག་ཡང་ན་དཔང་རྟགས་ཟེར་ན་མི་འདུག་དེ་འདྲ་གི་བཏོན་ཡོད་པ་དང་། མཉམ་དུ་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་གི་ཡིན་ན། ད་ཅི་ཟེར་དགོས་གོ་ཅིག་ད་རེས་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་འདི་གི་ཚབས་ཆེན་གྱི་གཏོར་རྒོལ་གཏོང་ཡོད་པའི་གི་ཁས་ལེན་བྱས་ཡོད་པ་རེད་དེ། ཡིན་པ་ཡིན་ནའི་གནད་འགག་དེ་ཅི་རེད་ཟེར་དུས་ཙམ་པ། ད་རྡུལ་ཕྲན་མཚོན་ཆ་བཟོ་ཡག་གི་དམིགས་བསལ་གྱི་གཏེར་རྫས་ཡུ་རེ་ནམ་ལོག་ཡག་དེ་ཚོ་དོན་ངོ་མ་གཏོར་ཐུབ་ཡོད་རེད་དང་མ་རེད་ཟེར་རྒྱུ་དེ་འདྲའི་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་དམིགས་བསལ་གྱི་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱི་ཡིན་ན་ཨ་ནི་ཅིག་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་དེ་འདྲའི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཨ་ནི་ཅིག་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་དེ་རིང་ད་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་ཐོན་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་ནི་ཕྱི་ཟླ་6་པའི་གི་ཚེས་པ་24་ནས་བཟུང་ཨ་ནི་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་ཉི་མ་12་ཀྱི་རིང་གི་དམག་འཁྲུག་དེ་ད་དམིགས་བསལ་གྱི་མཚམས་འཇོག་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ཐོན་གནས་ཚུལ་ཐོན་པ་ཞིག་ཡིན་ན། ཕྱི་ཟླ་6་པའི་གི་ཚེས་པ་27་ཉིན་མོ་འདི་ལ་ཨ་ནི་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནད་དོན་དེ་བྱུང་ཡོད་པ་ཡིན་ན་ཀྱང་། དུས་སྐབས་འདི་གི་རིང་ལ་ཨ་ནི་ཨི་ཟི་རལ་གྱིས་ཨི་རན་གྱི་སྲིད་འཛིན་ལྐོག་གསོད་གཏོང་རྒྱུ་ལ་དམིགས་བསལ་གྱི་འཆར་གཞི་མང་པོ་ཅིག་བསྒྲིགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་གནས་ཚུལ་ཐོན་པ་རེད། ལྟ་བ་ཡིན་ན་ད་ལྟ་ཨི་རན་གྱི་སྲིད་འཛིན་མ་ཟོད་པ་ཛེ་ཤི་ཁང་ལབ་གི་འདུག་བ། ཨ་ནི་ཁོ་རང་ད་ཨི་ཟི་རལ་གྱིས་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་འགའ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ལྐོག་གསོད་གཏོང་རྒྱུ་དེ་དམིགས་བསལ་གྱི་ལག་ཆ་འདྲ་ཡིན་ན་ཨ་ནི་ཅིག་འཕུར་གྲུ་དེ་འདྲ་བེད་སྤྱོད་གཏོང་ནས་ལྐོག་གསོད་གཏོང་རྒྱུ་ལ་ཨ་ནི་ཅིག་ཉེན་ཁ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ཐེངས་མ་ཁ་ཤས་རིང་ལ་ད་ཨི་ཟི་རལ་གྱིས་ཅིག་ཨི་རན་གྱི་སྲིད་འཛིན་དེ་ལྐོག་གསོད་གཏོང་རྒྱུ་བྱུང་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་ད་རེས་ཀྱི་ལྐོག་གསོད་གཏོང་རྒྱུ་གི་ལམ་ལྷོང་དེ་བྱུང་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་ལ་ད་ཨི་རན་གྱི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་བསྒྲགས་གཏམ་དེ་འདྲ་ཟེར་ན་རེད། གནས་ཚུལ་དེ་འདྲ་སྤེལ་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨི་ཟི་རལ་གྱིས་དེ་ལ་སྲིད་གཞུང་གི་ངོས་ནས་ལན་ཟེར་ན་མི་འདུག་དེ་འདྲ་ཅིག་གང་ཡང་ཅིག་ད་ལྟ་སྤྲད་མི་འདུག་ཡིན་པ་ཡིན་ནའི་དེ་རྗེས་སུ་སྤྲད་ཡོང་གི་རེད་བསམ་གི་འདུག་ད་དེ་ཡི་ཤེས་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ཤེས་པའི་ཆ་ནས་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནད་དོན་དེ་བྱུང་ཚར་ལེ་རེད། ཨ་ནི་ཁོ་གཉིས་རང་རང་སོ་སོ་ཚོད་བཟུང་ནས་ད་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་མི་བྱེད་པ་དེ་འདྲ་གི་གནད་དོན་བྱུང་ཡོད་རེད། རེད་དེ་ད་དེ་བར་ལ་ཨ་ནི་ཨི་ཟི་རལ་གྱིས་དོན་ངོ་མ་གི་ལྐོག་གསོད་གཏོང་རྒྱུ་གི་དེ་འདྲ་གི་གནད་དོན་བྱུང་ཡོད་པ་ཡིན་ན། ད་དེ་ཡང་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དེ་གཏོར་རྒོལ་འགྲོ་ཡ་ནུས་མེད་དུ་འགྲོ་ཡ་ལ་དམིགས་བསལ་གྱི་གནད་དོན་ཛ་དྲག་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ཨི་ཟི་རལ་གྱིས་དམིགས་བསལ་གྱི་ཨི་རན་གྱི་སྲིད་འཛིན་དེ་ཅིག་ད་ལྐོག་གསོད་གཏོང་རྒྱུ་འཆར་གཞི་བཏིང་ཡོད་པ་ཡིན་ན་ཀྱང་། ཨ་ནི་དེ་ལ་མ་ལྟོས་པ་ཨི་རན་གྱི་སྲིད་འཛིན་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ས་ཆ་ག་ས་ག་ལ་འགྲོ་རྒྱུ་དང་། དེ་བཞིན་གྱི་དེ་ད་རེས་ཀྱི་ཨི་རན་གྱི་གནད་དོན་ཆེ་ཁག་དང་འབྲེལ་བའི་གི་ད་དེ་འདྲ་གི་གཏམ་བཤད་བྱེད་རྒྱུ་དང་ཚོགས་འདུ་དེ་འདྲ་ག་ས་ག་ལ་ཨ་ནི་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་དམིགས་བསལ་གྱི་དམག་གི་དཔུང་ཁག་གི་ཡིན་ན་ད་ཨི་ཟི་རལ་གྱིས་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་དེ་ཚོ་ཚང་མ་ཨ་ནི་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་ཐོག་ནས་རྒྱལ་ཁ་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་གནད་དོན་ཤོད་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཙམ་པ་ད་ངས་སྔོན་མ་ཅིག་ཞུས་པ་ཡིན། ད་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ཡོང་རྒྱུ་དེ་འདྲ་ཡིན་ན་ཨི་རན་གྱི་ལོ་ན་ཁོ་རང་ཚོ་རྒྱལ་ཁ་ཐོབ་སོང་ཟེར་ལེ་རེད། ཨ་ནི་ཨི་ཟི་རལ་ཡིན་ན་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་སོང་ཟེར་བཤད་ནི་ལེ་རེད། ད་ཨི་རན་གྱི་བཤད་རྒྱུ་དེ་ཅི་རེད་ཟེར་ན། ད་རེས་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནད་དོན་ཐོག་མ་འཁོད་ཡོད་མཁན་དེ་འདྲ་ཡིན་ན། ཨ་ནི་ཨི་རན་ཁོ་རང་ཚོ་མིན་པ་ད་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་གཙོ་བོ་ཁོ་གཉིས་དེ་འདྲ་ཡིན་ན་ཨ་མི་རི་ཀ་ཆགས་ནི་ལེ་མི་རེད། ཨ་མི་རི་ཀ་ཅི་བྱས་ནས་ཆགས་རེད་ཟེར་དུས་ཙམ་པ། དང་པོ་ཨ་མི་རི་ཀ་དེའི་ཤེས་ཨ་ནི་ཨི་རན་གྱི་རྡུལ་ཕྲན་ས་ཚིགས་ད་དེ་ཚོ་ལ་དྲག་རྒོལ་ཆེན་པོ་བྱས་གཏོར་རྒོལ་ཆེན་པོ་གཏོང་ཡོད་ཚུལ་དེ་འདྲ་ཅིག་བཤད་ལེ་རེད་དེ། ཡིན་པ་ཡིན་ནའི་ཨི་རན་གྱིས་དེ་ཁས་ལེན་བྱས་ཡོད་མ་རེད། ཁས་ལེན་བྱས་ཡོད་པ་མི་བྱེད་པ་མ་ཟད་པའི་གི་ཨ་ནི་ཁ་ཐར་རྒྱལ་ཁབ་ནས་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་དེ་ལ་དྲག་རྒོལ་ཆེན་པོ་ཅིག་བྱས་ཡོང་དུས། ད་དེ་གི་གཏོར་རྒོལ་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན་ཨ་མི་རི་ཀ་གི་དམག་གི་ ལྟེ་གནས་མང་པོ་ཅིག་དབུས་ཤར་རྒྱལ་ཁབ་ནས་ཡོད་དེ་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་བའི་གི་རང་བཞིན་གྱི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་རེད་ཡོང་དུས། དེ་ནས་ཨ་མི་རི་ཀ་གི་ད་ཅིག་གློ་བུར་དུ་ལས་ཨ་ནི་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་གྲོས་མོལ་དེ་ཁུར་ཡོང་པ་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་ཡོད་བསྡད་པ་རེད། དེ་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཆགས་འདུག་ལ་རེད། དེ་ཡིན་ཙང་པ་ཨ་ནི་ད་ཐོག་མ་ཁོ་ཡིན་ད་ཨ་མི་རི་ཀ་རེད། དེ་ལ་ཨ་ནི་རྒྱབ་སྐྱོར་སྤྲད་མཁན་ཡིན་ན་ཨི་ཟི་རལ་ཆགས་བསྡད་དུས་ཁོ་གཉིས་དེ་ད་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་མེ་འཕེན་མཚམས་འཇོག་གི་རེ་འདུན་ཟེར་ན་མི་འདུག་བསམ་བློ་ཟེར་ན་མི་འདུག་ཁོ་ཡོད་ཉིན་དེ་ཐོག་མ་ཁོ་གཉིས་ཆགས་འདུག་ལ་རེད། དེ་ནི་ཙམ་པ་ཨི་རན་མི་འདུག་ཨ་ནི་ཨི་རན་གྱིས་ཅི་བཤད་ཡོད་ཟེར་ན་དེ་ཁོ་གཉིས་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ཨི་རན་གྱིས་ཆ་རྐྱེན་བཏོན་པ་དེ་འདྲ་ཅིག་མི་འདུག་ཨ་ནི་ཁོ་རང་ཚོ་གིས་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ཨི་རན་གྱིས་ཡིན་ན་དེ་ཙམ་མ་ཟད་པའི་གི་ཨི་ཟི་རལ་གྱི་དམག་གི་ལྟེ་གནས་དང་ད་དེ་འདྲ་མང་པོར་གཏོར་རྒོལ་ཆེན་པོ་གཏོང་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དོན་ངོ་མ་ཁོ་རང་ཚོ་གིས་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་འདྲའི་གཏོར་རྒོལ་མང་པོ་གཏོང་འོང་དུས་ཨ་ནི་ཁོང་ཚོ་ལ་ཕམ་ཁ་ཆེན་པོ་བཟོས་ནས་ཨ་ནི་ཁོ་རང་ཚོ་ད་ཆི་ཟེར་གི་རེད། ཁོ་ཅིག་ལམ་ཁ་གཞན་པ་མེད་ནས་ཨ་ནི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཨ་ཐུག་ཨ་ཟི་འུ་ཐུག་ནས་ཨ་ནི་གནད་དོན་དེ་ག་སླེབས་རེད་ཟེར་ནས། དེ་ཡིན་དུས་ཙམ་པ་དེ་ཁོ་རང་ཚོ་རྒྱལ་ཁ་ཆེན་པོ་ཅིག་ཡིན་ཟེར་ནས་ཁོ་རང་ཚོ་གི་ཨི་རན་གྱི་ད་ལྟ་ཨ་མི་རི་ཀ་དང་ཨི་ཟི་རལ་དེ་གཉིས་ཅི་ཟེར་གི་རེད། ཁོ་དམིགས་བསལ་གྱི་དྲག་པོ་གི་ཐོག་ནས་ཡིན་ན་རེད། ཡང་ན་དམིགས་བསལ་གྱི་བཙན་པོའི་གི་ཐོག་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་དེ་བྱེད་དགོས་ཡ་ལ་ཁོ་གཉིས་ཀྱི་རེ་སྐུལ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་བཟོས་ཡིན། དེ་ཡིན་དུས་ཙམ་པ་ཨི་རན་རྒྱལ་ཁ་ཆེན་པོ་ཅིག་ཐོབ་སོང་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ད་ཨི་ཟི་རལ་གྱིས་བཤད་རྒྱུ་དེ་འདྲ་ཡིན་ན་ཕི་ནང་ལ་གཏོར་རྒོལ་ཆེན་པོ་གཏོང་རྒྱུ་དང་དམག་དཔོན་མང་པོ་བསད་རྒྱུ། ཚན་རིག་པ་གྲགས་ཅན་མང་པོ་བསད་རྒྱུ་དེ་གི་རྒྱལ་ཁ་ཆེན་པོ་ཐོབ་དེ་ཟེར་ནས་དེ་འདྲ་ཅིག་ད་ཁོ་གཉིས་ཀ་རྒྱལ་ཁ་ཐོབ་སོང་ཟེར་ནས་བཤད་འདུག་ལས་དེ་འདྲ་ཅིག་རེད། དེ་དང་མཉམ་དུ་ཨི་རན་གྱིས་ཅི་བཤད་ཡོང་དུས་ཟེར་ན་ཨ་ནི་ཅིག་ཨི་ཟི་རལ་གྱིས་ད་རེས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་གཅིག་པོ་མ་ཡིན་པ། ཨ་ནི་དེ་གི་རྒྱབ་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་བྱང་ཆིངས་སྒྲིག་འཛུགས་ཀྱི་གསང་བའི་གི་ལས་ཁུངས་ཀྱི་དམིགས་བསལ་གྱི་ཨི་ཟི་རལ་ལ་རྒྱབ་སྐྱོར་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་བཤད་བསྡད་ཀྱི་འདུག་བ། ད་དེ་གནས་ཚུལ་གསར་པ་ཅིག་རེད་ཡོང་གི་ཡོད་རེད། གླེང་སློང་ཅིག་དེ་ཡིན་ཙམ་པ་ད་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱབ་སྐྱོར་བྱས་ན་ར་ཨ་མི་རི་ཀ་གི་ཨི་ཟི་རལ་མཉམ་དུ་ལས་ཅིག་དཔུང་བསྒྲིགས་ནས་ཨི་རན་ལ་དྲག་རྒོལ་བྱས་པ་ཡིན་ན་རེད། མདོར་བསྡུས་པ་ཡིན་ན་ཨི་རན་གྱི་དམག་དཔུང་དེ་ཨ་ནི་ཅིག་ཕམ་ཁ་བཟོ་ཐུབ་མེད་པ། དེ་ལས་ལྡོག་སྟེ་ཨི་རན་གྱི་དམག་དཔུང་དེ་གི་བྱས་རྗེས་ཆེན་པོ་བཞག་ནས་ཁོ་གཉིས་གི་མཐའ་མ་དེ་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་ཀྱི་རེ་འདུན་བཏོན་དགོས་ཀྱི་དེ་འདྲ་གི་ཕར་བཟོས་ཡིན་ཟེར། དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཨི་རན་དེ་གིས་ད་རེས་རྒྱལ་ཁ་ཆེན་པོ་ཅིག་བླངས་ཡིན་ཟེར་ནས་ད་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཛ་དྲག་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ནས་གནས་ཚུལ་གཉིས་པ་དེ་གཅིག་གི་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་གནས་ཚུལ་གཉིས་པ་དེ་ད་ཨ་མི་རི་ཀ་གིས་དེ་སྔོན་ཨི་རན་གྱི་རྡུལ་ཕྲན་ས་ཚིགས་གསུམ་ལ་དྲག་རྒོལ་ཆེན་པོ་བྱས་ནས་ད་ཁོ་རང་ཚོ་གི་བཤད་རྒྱུ་དེ་གཏོར་རྒོལ་རྦད་དེ་གཏོང་ཚར་བ་བཤད་དེ་ལས་རེད། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་དང་དེ་འདྲའི་གི་བདེ་སྲུང་ཚན་པ་དང་ད་དེ་འདྲའི་གི་སྐད་ཆ་བཤད་འཇོག་དང་ཌོ་ནལ་ཊམ་གི་བཤད་འཇོག་དེ་འདྲའི་བར་ལ་མུ་མཐུད་པ་འགལ་བ་ཆེན་པོ་ཅིག་བྱུང་བ་མ་ཟད་པའི་གི་དམིགས་བསལ་གྱི་འཛམ་གླིང་ནང་གྲགས་ཆེ་བའི་གི་གསར་འགྱུར་CNN་དེ་ལབ་ཡ་དེ་དང་དེ་ནས་ནིའུ་ཡོག་གི་དུས་བབ་ཟེར་ཡ་ནིའུ་ཡོག་ཊའིམ་སི་ལབ་ཡ་ད་དེ་ཚོ་གི་ཐོག་ལས་གནས་ཚུལ་རྒྱས་ཤོག་སྤེལ་ནས་ཨ་མི་རི་ཀ་གི་དྲག་རྒོལ་བྱེད་འཇོག་དེ་གི་དམིགས་བསལ་གྱི་ཨི་རན་གྱི་ས་ཚིགས་དེ་ཚོ་གཏོར་རྒོལ་གང་ཡང་གཏོང་ཐུབ་མི་འདུག་ཟེར་ཡ་གི་ད་དེ་འདྲ་གི་གླེང་སློང་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རོབ་དང་རིམ་པ་མང་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ད་སྐད་ཆ་ཙམ་བཤད་ན་འགྲིག་གི་མི་འདུག་བ། དེ་རིང་ཁ་སང་ངེས་པར་དུ་མིག་གིས་མཐོང་རྒྱུ་ཡོད་པའི་དཔང་རྟགས་དགོས་འདུག་བ། དེ་ཙམ་པ་ཨ་ནི་ཅིག་དམིགས་བསལ་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཨ་མི་རི་ཀ་གིས་ད་དམིགས་བསལ་གྱི་དྲག་རྒོལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བརྙན་ཐུང་མིག་གིས་མཐོང་རྒྱུ་ཡོད་རྒྱུ་དེ་འདྲ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་དམིགས་བསལ་གྱི་ར་སྤྲོད་ག་རེ་བྱེད་འདུག་ཟེར་ན་ད་ཁོ་རང་ཚོ་གི་འབར་མདེལ་རྒྱན་འཇོག་དེ་ཨ་ནི་ཅིག་ས་ཆ་ག་བ་རྒྱག་ཡོད་མེད་དེ་གི་ག་ཚད་ཙམ་ཅིག་གཏོར་རྒོལ་གཏོང་ཡོད་མེད་དེ་ཆ་ཚང་འདྲ་ཅིག་ཨ་ནི་བརྙན་ཐུང་ནང་ལ་མཐོང་རྒྱུ་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་ད་དེ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་གི་རྦད་དེ་ད་ཅིག་མིག་མདུན་ལ་ར་སྤྲོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་དེ་རིང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་རག་ཆི་ལབ་ཡ་དེ་གི་གནས་ཚུལ་སྤེལ་བ་ཞིག་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ད་ལྟ་དམིགས་བསལ་གྱི་ཨི་རན་གྱི་ད་ཅིག་རྡུལ་ཕྲན་གྱི་ས་ཚིགས་ཧྥོར་ཌོ་ལབ་ཡ་དེ་ནང་ལ་ཡིན་ན་ད་དེ་མ་ཡིན་པ་གཞན་པ་གཉིས་ཡོད་རེད་བ། ད་དེ་གཉིས་ཡིན་ན་ན་ཊན་ཛི་ལབ་ཡ་དེ་དང་གཞན་པ་གཅིག་དེ་ཕལ་ཆེར་འདི་ཡིན་བསམ་ཤག་ཨི་ཛི་ཧྥང་ཧ་ལབ་ཡ་གཅིག་རེད། ད་དེ་ཚོ་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་ཁས་ལེན་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཆགས་ཡོང་གི་འདུག་དེ་དང་མཉམ་དུ་ཨ་མི་རི་ཀ་གིས་བརྙན་ཐུང་བརྒྱུད་ནས་ཨ་ནི་གཏོར་རྒོལ་ཚབས་ཆེན་ག་འདྲ་གཏོང་ཡོད་མེད་དེ་ཆ་ཚང་ཅིག་མཐོང་ཡ་ཅིག་འདུག་བ། དེ་འདྲ་ཙམ་པ་ད་དེ་གི་ར་སྤྲོད་བྱས་ཡོང་དུས་ན་ཨི་རན་གི་དམིགས་བསལ་གྱི་ཆོས་དཔོན་གཙོ་འཛིན་དེ་གིས་སྔོན་མ་བཤད་རྒྱུ་ཨ་མི་རི་ཀ་གིས་གཏོར་རྒོལ་གཏོང་ཐུབ་ཡོད་མ་རེད། གང་ཡང་ཅིག་བྱུང་ཐུབ་ཡོད་མ་རེད་ཟེར་རྒྱུ་དེ་ལ་ཨ་མི་རི་ཀ་གིས་ད་དངོས་སུ་མིག་ནང་མཐོང་རྒྱུ་ཡོད་རྒྱུ་གི་སྐད་ཆ་བཤད་བསྡད་པ་ཙམ་མ་ཡིན་པ་ཨ་ནི་བརྙན་ཐུང་དེ་རིང་བཏོན་བཞག་པ་དེའི་གི་ར་སྤྲོད་ཆེན་མོ་འདྲ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་དང་དེ་ནི་ཨི་རན་གི་ཕྱི་སྲིད་བློན་ཆེན་འདི་གི་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན་ས་ཆ་འདི་ལ་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ཨི་རན་གྱིས་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་གྱི་ད་ནུས་པ་གི་ཁོ་རང་ཚོ་སྒྲིག་འཛུགས་ཅིག་འདུག་བ། Atomic Energy of Organization of Iran ལབ་ཡ་ཅིག་འདུག་ཨི་རན་གྱི་དེ་དང་འབྲེལ་བའི་ཞིབ་འཇུག་བྱེད་མཁན་ཚན་པ་ཟེར་གི་རེད་བ། ཁོ་རང་ཚོ་གི་ད་ལྟ་ ད་སྙན་ཐོ་ཞིབ་ཕྲ་བཏོན་པ་ནང་ལ་བཤད་པ་ཡིན་ན་ས་ཆ་དེ་ནང་ལ་ཨ་ནི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་ངོས་ལེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་དུས་ཨ་ནི་ཨི་རན་ནང་ལོགས་ནས་ཕྱི་སྲིད་བློན་ཆེན་དང་ཆོས་དཔོན་འགོ་གཙོ་དེ་གཉིས་ཀྱི་བར་ལ་ཡང་ད་གནས་ཚུལ་སྐད་ཆ་ཆི་ཟེར་གི་རེད་གོ། ད་མི་མཐུན་པ་སྔ་ཕྱི་ཚིག་འགའ་ལྟ་བུ་ཅིག་ཡང་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཨ་མི་རི་ཀ་གི་གཏོར་རྒོལ་གཏོང་ཡོད་པ་དེ་ད་མངོན་གསལ་ཇེ་ཆེ་འདྲ་ཅིག་གཏོང་ཡོད་པའི་དམིགས་བསལ་གྱི་མིག་མཐོང་ལག་ཟིན་ཡོད་པའི་གི་བརྙན་ལམ་བརྒྱུད་ནས་བསྟན་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དྲི་བ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཕི་ནང་གཏོར་རྒོལ་གཏོང་ནས་ཡང་སྙིང་ས་ཆ་དེ་ནང་ལ་ཡོད་པའི་གི་ས་ཆ་སྐྱིད་པོ་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡོད་རེད་ཀ་དང་ཡང་ན་རྡུལ་ཕྲན་མཚོན་ཆ་གི་གཏེར་རྫས་མང་པོ་ཅིག་རྒྱ་སྐྱེད་གཏོང་རྒྱུ་ཨེན་རིཆ་མེན་ཊི་ཡུ་རེ་ནམ་ལོ་ཡ་དེའི་གཏོར་རྒོལ་གཏོང་ཐུབ་ཡོད་ཟེར་ད་དྲི་བ་ཆེན་པོ་ཅིག་ལྷག་བསྡད་པ་རེད། ད་དེ་འདྲའི་གི་ཐོག་ལ་བཤད་ཡོང་དུས་ཨ་མི་རི་ཀ་གིས་དེ་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་རྣམ་པ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ཕི་ནང་ལ་ས་ཆ་གང་ལ་བརྒྱབ་ནས་ད་ལྟ་གི་ས་ཚིགས་དེ་ལ་བརྒྱབ་ནས་ས་ཆ་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་ས་ཆ་དེ་ལ་ད་དྲག་རྒོལ་བྱས་ནས་ཅིག་རྦད་དེ་ཐལ་བ་ནང་ལ་ཤོར་བསྡད་ཡ་ད་དེ་འདྲ་གི་དྲག་རྒོལ་མང་པོ་གཏོང་བསྡད་པའི་གི་དེའི་རྣམ་པ་དེ་བརྙན་ཐུང་ནང་ལ་ཤུགས་ཆེན་པོ་ཞིག་སྟོན་རྒྱུ་ཡོད་རེད། ཡིན་པ་ཡིན་ནའི་ད་དེ་ནང་ལ་བརྒྱབ་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་ཡུ་རེ་ནམ་ལོ་ཡ་དེ་ཚོ་མེད་པ་བཟོ་ཐུབ་ཡོད་རེད་དམ་མ་རེད་ཟེར་ཡོང་དུས་ད་དྲི་བ་ཆེན་པོ་ཅིག་ཆགས་བསྡད་པའི་གི་རང་བཞིན་གྱི་གནད་དོན་དེ་རེད། དེ་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་དམིགས་བསལ་གྱི་ད་ལྟ་ཨ་མི་རི་ཀ་གི་ད་སྲིད་གཞུང་གི་ཁོ་རང་ཚོ་གི་གསར་འགོད་པ་གི་དྲུང་ཆེན་ཁེ་རོ་ལའིན་ལི་ཝིཊ་ལོ་ཡ་སྤྱི་མིང་ཅིག་འདུག་བ། དེའི་གི་སྐད་ཆ་བཤད་འཇོག་ཅི་བཤད་གི་འདུག་ཟེར་ན། ཨ་མི་རི་ཀ་གི་ད་རེས་ད་དྲག་རྒོལ་འདི་བྱས་པའི་ཁྲོད་ནས་ཨ་ནི་ཅིག་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཡུ་རེ་ནམ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་གནས་སྤོ་བྱེད་མ་ཐུབ་པ་དེ་ནང་ལ་ཡོད་པ་ཨ་ནི་དེ་ཚོ་ཚང་མ་གཏོར་རྒོལ་གཏོང་ཐུབ་ཡོད་པ་ཨ་ནི་དེ་གནས་སྤོ་བྱེད་པའི་གི་རྣམ་པ་གང་ཡང་ཅིག་ཐོན་གི་མེད་ཚུལ་ཟེར་ནས་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་དྲག་རྒོལ་བྱེད་འཇུག་དེ་རྡུལ་ཕྲན་མཚོན་ཆ་བཟོ་ས་གི་དམིགས་བསལ་གྱི་གཏེར་རྫས་དེ་ཚོ་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་རྣམ་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ། ཨི་རན་གྱི་སྔོན་མ་ནས་ལོ་རྒྱུས་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་འདི་ནང་དྲག་རྒོལ་མ་བྱས་པའི་སྔོན་ནས་དུས་ཚོད་མང་པོ་ཅིག་གི་སྔོན་ལ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་ས་གི་གཏེར་རྫས་དེ་ཚོ་དང་འཕྲུལ་ཆས་དེ་ཚོ་ས་ཆ་བདེ་འཇགས་ཡོད་ས་ཅིག་ལ་གནས་སྤོ་བྱས་ཚར་ཡིན་ཟེར་ནས་དེ་བཤད་བསྡད་པ་མ་ཟད་པའི་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཡུ་རེ་ནམ་གྱི་ལྗིད་ཚད་དེ་ཚོ་ཡིན་ན་པའུན་ཌི་400་ནས་ཡང་ན་900་དེ་འདྲ་ཡོད་པ་དང་ཨ་ནི་ཁ་རྩང་སོང་གནས་ཚུལ་ཐོན་པ་ཞིག་ཡིན་ན་རི་ད་ལྟ་རི་དེ་གི་མིང་ལ་ཕི་ཁེ་ཟེ་ལོ་ཡ་རི་ཅིག་འདུག་བ། ད་དེའི་གི་འོག་ལ་རྡུལ་ཕྲན་མཚོན་ཆ་བཟོ་ས་གི་དམིགས་བསལ་གྱི་ལྟེ་གནས་ད་ས་བཙན་པོ་ཡོད་ས་དེ་འདྲ་ཅིག་ནང་ལོགས་སྦས་སྐུང་བྱས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་དེ་རང་བཞིན་གྱི་འགལ་ཟླ་ཆགས་བསྡད་པ་དང་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་དེ་སྔོན་གསང་བའི་ལས་ཁུངས་ནས་སྐད་ཆ་བཤད་འཇོག་བཏང་བ་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ས་གི་གཏེར་རྫས་ཡུ་རེ་ནམ་ཟེར་ཡ་དེ་ཚོ་ཨ་ནི་སྔོན་མ་ནས་ཅིག་བྱས་ན་ད་ཅིག་ཅི་ཟེར་གི་རེད་གོ་ཕར་བདེ་འཇགས་ཡོད་ས་ལ་འགྲེམས་སྤེལ་བྱས་ཚར་རེད་ཟེར་ནས་དེ་འདྲ་གི་གནས་ཚུལ་བཤད་བསྡད་པའི་གི་རང་བཞིན་གྱི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་ཕི་ནང་ལ་བརྒྱབ་ནས་དམིགས་བསལ་གྱི་རྡུལ་ཕྲན་གྱི་ས་ཚིགས་དེ་ཚོ་གཏོར་རྒོལ་གཏོང་ཐུབ་ཡོད་པ་དེ་མིག་མཐོང་ལག་ཟིན་གྱི་ཨ་ནི་ཁོ་རང་ཚོ་བརྙན་ཐུང་སྟོན་རྒྱུ་དེ་ར་སྤྲོད་ཆེན་པོ་ཅིག་བྱུང་བསྡད་པ་རེད་དེ། དྲི་བ་གཅིག་དེ་ཅི་རེད་ཟེར་ན་དེ་ནང་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ཨ་ནི་ཡུ་རེ་ནམ་བརྒྱ་ཆ་ཆེན་པོ་ཅིག་གཏོང་ཡོད་ཚུལ་བརྒྱ་ཆ་ནས་བྱས་ན་བརྒྱ་ཆ་60་ཙམ་གཏོང་འདུག་ཟེར་གི་འདུག་ད་དེ་ཚོ་ཚང་མ་དེ་ཨ་ནི་གཏོར་རྒོལ་གཏོང་ཐུབ་ཡོད་རེད་དམ་མ་རེད་ཟེར་ཡོང་དུས་དེ་ལ་དམིགས་བསལ་གྱི་ར་སྤྲོད་ཨ་མི་རི་ཀ་གི་ད་ལྟ་གང་ཡང་བྱེད་ཐུབ་མེད་པ་ཅིག་དེ་འདྲ་ཅིག་རེད་འདུག་རེད། ཨ་ནི་ཨི་རན་གྱིས་བཤད་ན་དེ་ཚོ་གཏོང་ཐུབ་མེད་པ་མ་ཟད་དེ་ཚོ་བདེ་འཇགས་ལ་ཕར་ཁོ་རང་ཚོ་གི་གནས་སྤོ་བྱས་ཚར་ཡིན་ཟེར་ནས་དེ་གནས་ཚུལ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁ་རྩང་ཕྱི་ཟླ་6་པའི་གི་ཚེས་པ་25་ཉིན་མོ་དེ་ལ་ཨི་རན་གྱི་དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ལ་ད་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་གྱི་ནུས་པ་ལྷན་ཁང་ཟེར་རྒྱུ་དེ་དང་མཉམ་དུ་ལས་མཉམ་འབྲེལ་བྱས་ནས་ད་ཨི་རན་ནང་ལོགས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཡག་གི་ཡུ་རེ་ནམ་དེ་ཚོ་རྒྱ་སྐྱེད་གཏོང་གི་འདུག་མི་འདུག་ད་དེ་འདྲ་དང་འབྲེལ་བའི་ཁོང་ཚོ་གི་ཞིབ་འཇུག་གི་ལས་རིམ་ཅིག་ཡོད་རེད་བ། ད་དེ་མཉམ་དུ་ལས་ཨ་ནི་ཨི་རན་སྲིད་གཞུང་དེ་ལས་ཀ་མི་ལས་རྒྱུ་ལ་ཁོ་རང་ཚོ་གི་གྲོས་ཆོད་ཅིག་བཞག་ཡོད་རེད། ད་གྲོས་ཆོད་དེ་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་27་ཉིན་མོ་ད་ལ་དམིགས་བསལ་གྱི་ཨི་རན་གྱི་ད་ཅིག་ཅི་ཟེར་གི་རེད་བདེ་སྲུང་ལྷན་ཚོགས་ཟེར་གི་རེད་བ། འདི་གི་ཨ་ནི་ཐག་གཅོད་གཏན་འབེབས་བྱས་ནས་ཨ་ནི་ཨི་རན་དེ་ད་ལྟ་གི་རྒྱལ་སྤྱི་གི་རྡུལ་ཕྲན་ནུས་ཤུགས་ལྷན་ཁང་ཟེར་གི་རེད་བ། International Atomic Energy Agency ལོ་ཡ་དེ་དང་མཉམ་དུ་མཉམ་འབྲེལ་མི་བྱེད་ནས་ཁོ་རང་ཚོ་ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་དམིགས་བསལ་གྱི་ཡུ་རེ་ནམ་ཟེར་ཡ་དེ་ཚོ་རྒྱ་སྐྱེད་གཏོང་ལུགས་ཡོད་མེད་དེ་གི་ཐོག་ལ་ཞིབ་འཇུག་བྱེད་ཡ་གི་དབང་ཆ་སྤྲད་མེད་པ་དེ་འདྲ་གི་གཏན་འབེབས་ཡོངས་སུ་བྱུང་བ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ཨ་ནི་ད་ཡོང་རྒྱུ་བསྡད་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་གི་གཏན་འཇགས་ཀྱི་ཚོགས་མི་ལྔ་ཡོད་རེད་བ། ད་དེ་ཚོ་ལྷན་ཚོགས་ཅིག་ཚོགས་ཀྱི་འདུག་དེ་ཙམ་པ་དེ་སྐབས་སུ་ལ་ཁོ་རང་གིས་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་ག་རེ་ཡིན་ཟེར་དུས་ཙམ་པ་ད་ཨི་རན་ཟེར་རྒྱུ་དེ་འདྲ་ཡིན་ན་1970་ཐམ་པ་ལོ་ལ་དམིགས་བསལ་གྱི་ད་ལྟ་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་རྡུལ་ཕྲན་ནུས་པ་ལྷན་ཁང་དེ་དང་མཉམ་དུ་ལ་སྐད་ཆ་ཅིག་བྱུང་ཡོད་རེད། མོས་མཐུན་ཅིག་བྱུང་ཡོད་རེད། མོས་མཐུན་བྱུང་རྒྱུ་དེ་ཅི་རེད་ཟེར་ན་ཨི་རན་ནང་ལོགས་རྡུལ་ཕྲན་མཚོན་ཆ་གི་དམིགས་བསལ་གྱི་ཡུ་རེ་ནམ་དེ་ཚོ་རྒྱ་སྐྱེད་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་རང་དབང་གི་ཐོག་ནས་དེ་ནང་ཞིབ་འཇུག་བྱེད་རྒྱུ་གི་དེ་འདྲ་གི་མོས་མཐུན་ཡོད་ས་རེད་བ། ཡིན་པ་ཡིན་ནའི་ད་དེ་ ཨི་རན་གྱི་ད་རེས་ངས་གོང་དུ་ཞུས་པ་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ནས་ད་ཁས་བླངས་མེད་པ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ལ་NPT ལབ་ཀྱི་འདུག་བ། ད་དེ་ག་རེ་རེད་ཟེར་དུས་ཙང་Nuclear Non འདི་ལབ་ཀྱི་རེད། Proliferation Treaty ལབ་ནས། འོ་དེ་1970ནང་ལོགས་ལ་ཨི་རན་དང་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་རྡུལ་ཕྲན་གྱི་ཚན་པ་ཅིག་ཡོད་རེད་པ། དེ་གཉིས་བར་རུ་བཞག་ནས་ཨ་ནི་ཅིག་རང་དབང་གི་ཐོག་ནས་ཞིབ་འཇུག་བྱེད་ཡག་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་ས་རེད། དེ་ཡིན་པ་ཡིན་ནའི་ད་དེ་ཨི་རན་གྱིས་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཁས་མ་བླངས་པ་ཡིན་ན་ཨ་ནི་ཨི་རན་ཟེར་རྒྱུ་དེ་ཨ་ནི་ཅིག་འདི་གི་ཁོངས་ནས་མར་ཕུད་ནས་ཨ་ནི་ཁོ་རང་ཚོ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་པ་ལ་ངོས་འཛིན་བྱེད་དགོས་ཡག་གི་གནད་དོན་ཅིག་ཆགས་ཀྱི་རེད་ཟེར་ནས་དེ་མཱ་ཁི་རོན་གྱིས་སྐད་ཆ་བཤད་བསྡད་པ་དང་། དེའི་ཁོ་རང་གི་ཡོང་རྒྱུ་བསྡད་པའི་གི་གཏན་འཇགས་ཀྱི་ཚོགས་མི་ལྔ་དེ་དམིགས་བསལ་གྱི་ལྷན་ཚོགས་ཤིག་ཚོགས་ཀྱི་ཡོད་དུས་དེ་གི་ཐོག་ལ་སྐད་ཆ་བཤད་ནས་ཨ་ནི་ཅིག་ཨི་རན་གྱིས་མུ་མཐུད་ནས་མ་བྱས་པ་ཡིན་ན་ཨི་རན་གྲོས་ཆོད་འདི་གི་ཐོག་ནས་མར་ཕྱིར་འཐེན་བྱེད་རྒྱུ། ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ངོས་འཛིན་བྱེད་རྒྱུ་རེད་མ་གཏོགས་གཞན་པ་གང་ཡོད་མ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་སྐད་ཆ་བཤད་རྒྱུ་ག་རེ་བཤད་ཀྱི་འདུག་ཟེར་ན། ད་ད་ལྟ་བར་དུ་རྒྱ་སྐྱེད་གཏོང་མཚམས་འཇོག་གི་ད་ལྟ་གི་གཏེར་རྫས་ཡུ་རེ་ནམ་ཟེར་རྒྱུ་རེད་བ། ད་དེ་ཚོ་ཚང་མ་ཨ་ནི་ཅིག་ཨི་རན་གྱིས་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡ་རྩིས་འབུལ་བྱེད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་དམིགས་བསལ་གྱི་ད་ལྟ་གི་རྡུལ་ཕྲན་གྱི་ད་ལས་གཞི་དང་འབྲེལ་བའི་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་ཟེར་ཡོད་ར། དེ་རྩ་བ་ཉིད་ནས་སྐད་ཆ་དེ་བཤད་རྒྱུ་མིན་ཟེར་ཁོ་རང་ཚོ་གི་ངོས་ལེན་བྱས་མེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ནས་དྲི་བ་ཅིག་ང་ཚོ་ཅི་སླེབས་གི་ཟེར་ན། ད་ངོ་མ་ཁྱེད་ཀྱིས་ཨ་མི་རི་ཀ་གི་ནང་ནས་ཨི་རན་གྱི་རྡུལ་ཕྲན་ས་ཚིགས་ད་རྡུལ་ཕྲན་ལས་གཞི་ཡོད་ས་དེ་ནང་ལ་དྲག་རྒོལ་བྱས་ནས་ཨ་ནི་ཅིག་ས་ཆ་ཙམ་མ་ཡིན་པ་དེ་གི་ད་ཅིག་དམིགས་བསལ་གྱི་བཟོ་ས་གི་ད་མ་རྩ་ཡུ་རེ་ནམ་ཟེར་ཡ་དེ་ཚོ་གཏོར་རྒོལ་ངོ་མ་གཏོང་ཐུབ་ཡོད་ན། དེ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ད་དམིགས་བསལ་གྱི་ཨི་རན་གྱི་ད་ལྟ་ཡུ་རེ་ནམ་གཏེར་རྫས་དེ་ཚོ་ཡ་རྩིས་འབུལ་ཞུ་དགོས་ཟེར་ཡ་གི་དེ་སྐད་ཆ་ག་རེ་བྱས་ནས་བཤད་གི་ཡོད་རེད། དེ་དང་མཉམ་དུ་ལས་ཁོ་རང་ཚོ་གི་དེ་འདྲ་གི་ནུས་མེད་གཏོར་རྒོལ་གཏོང་ཐུབ་ཡོད་པ་ཡིན་ན། ཨ་ནི་ཨ་མི་རི་ཀ་གིས་ད་དུང་ཨུ་ཚུགས་བྱས་ནས་ཨི་རན་མཉམ་དུ་ལས་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་བྱེད་དགོས་རྒྱུ་སྐད་ཆ་ག་རེ་བྱས་ནས་དེ་ཤུགས་རྒྱག་གི་ཡོད་རེད་ཟེར་རྒྱུ་དེ་ཚོ་ཡང་གླེང་སློང་ཆེན་པོ་གི་གཞི་གཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་རེད། དེ་ཤ་དེ་ཚོ་ཡིན་ན་ད་རུང་གསལ་ཁ་མེད་པ་ཅིག་དེ་འདྲ་རེད། དེ་ཡིན་དུས་ཙམ་པ་རྗེས་ཕྱོགས་ཏན་ཏན་གསལ་ཁ་ཆགས་ཡོང་གི་རེད་བསམ་གི་འདུག་ག་ལེ་ག་ལེ་དེ་འདྲ་ཆགས་སོང་ན་ང་ཚོ་མཉམ་དུ་ད་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།